གནས་ཆུང་སྐུ་རྟེན་གི་གནས་ཆུང་གི་མཚན་དེ་སྲུང་སྐྱོབ་མ་བྱས་པ་ཞིག་ནི་གི་ཆབ་སྲིད་ནག་པོ་ནང་ལ་བེད་སྤྱོད་བཏང་ནས་གི་འོས་བསྡུ་ལ་ཐེ་གཏོགས་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་འོས་བསྡུ་སྲུང་སྐྱོབ་དང་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ངས་དེ་རིང་སྐད་ཆ་བཤད་ཀྱི་ཡོད། ཅི་ཞེ་ན་དར་ནག་གི་ཞ་ཡི་འདི་རྫུན་བཟོ་བྱས་པ་དེ་འདྲ་ཡིན་སྲིད་པ་རེད། དར་ནག་ལ་གཡོ་སྒྱུ་རྐྱང་རྐྱང་ཡོད་རེད་བ། གལ་སྲིད་འདི་རྫུན་མ་ཡིན་པ་ཡིན་ན་གནས་ཆུང་གྲྭ་ཚང་དང་སྐུ་རྟེན་ན་འདྲ་གི་འདུག་འོས་བསྡུ་ལས་ཁུངས་ན་འདྲ་གི་འདུག་རྫུན་མ་རེད་ཟེར་ནས་གི་གསལ་བསྒྲགས་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ངས་འོ་དེ་ཞ་ཡི་དེའི་ནང་དོན་གཙོ་བོ་དེ་འགྲེལ་བཤད་རྒྱག་གི་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་བཀྲ་ཤིས་པ་ཅི་འདྲ་མི་འདུག་སྐུ་མདུན་གྱི་མ་ནང་བཞིན་པ་གི་མང་གཙོ་དེ་ད་ལྟ་ང་ཚོ་བཙན་བྱོལ་ནང་གི་དངོས་གནས་དྲང་གནས་ཀྱི་སྐུ་དྲག་གསར་བ་གི་ཤོག་ཁག་དང་དེའི་ཤོག་ཐོ་དེ་ཚོ་རྩ་བ་ཉིད་ནས་ཀྱི་ལམ་འགྲོ་རྒྱུག་བཅུག་གི་མི་འདུག་ག་རེ་ཟེར་བ་ན་སྐུ་མདུན་གྱི་ནང་བཞིན་པ་གི་མང་གཙོ་དེའི་ནང་ལོགས་ལ་ད་ལྟ་ལྷ་དབང་རིང་ལུགས་ཀྱི་ལྟ་བ་དེ་བེད་སྤྱོད་བཏང་ནས་ཀྱི་ཐེའོ་ཁི་རི་སི་ཟེར་ཡ་དེ་བེད་སྤྱོད་བཏང་ནས་ཀྱི། ཁོ་རང་ཚོས་ད་ལྟ་གནས་ཆུང་གི་ཁ་རྩང་ཚེས་པ་27ཉིན་ཁ་ལ་འབྲས་སྤུངས་ལ་ཕྱག་ཡིག་ཅིག་བཏང་འདུག་ཡི་གེ་དེ་ནང་ལོགས་ནས་ཀྱི་རྡོག་རྡོག་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་འབྲི་ཚབ་མེད་ཅན་བ་རེ་གཉིས་ནས་འབྱུང་པོའི་འཇིགས་སྐུལ་བྱས་ཏེ། ང་ལོ་ཐ་དད་གང་བྱུང་བྱ་ངན་དང་། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་བྱས་པ་དང་ཟེར་ནས་ཀྱི་རྡོག་རྡོག་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་ཟེར་ན་སུ་ཟེར་གྱི་ཡོད་རེད་ཟེར་བ་ན་སྐུ་མདུན་གསུང་གི་ཡོད་རེད། དགེ་ལུགས་པ་གི་འབྲི་ཚབ་གི་མེད་ཁུར་མཁན་རེ་ཟུང་གི་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་ཀྱི་རྡོག་རྡོག་སྐད་ཆ་དེ་འདྲ་བཤད་ཀྱི་འདུག་རེད་བ། དགེ་ལུགས་པ་གི་འབྲི་ཚབ་མེད་ཅན་རེ་ཟུང་གི་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་ཀྱི་རྡོག་རྡོག་དགེ་ལུགས་པ་གི་འབྲི་ཚབ་ཁག་ཅིག་གི་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་ཀྱི་གནས་ཆུང་སྐུ་རྟེན་གྱི་ཐག་བཅད་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་དཔང་རྟགས་བཀག་དགོས་ཅིག་དང་མི་འདུག་དེ་འདྲ་ཡིན་པ་སོང་ཙང་100%གི་འདི་ཚོ་མ་ཉེས་ཁ་གཡོག་རེད་བ། མ་ཉེས་ཁ་གཡོག་ཡིན་པ་སོང་ཙང་དགེ་ལུགས་པ་ཡིན་པ་ཡིན་ནའང་ད་ལྟ་དེ་དགེ་ལུགས་པ་གི་གནད་ཡོད་མི་སྣ་དེ་ཚོས་གནས་ཆུང་སྐུ་རྟེན་ལ་ཁྱེད་རང་གི་སྐད་ཆ་དེ་འདྲ་དེ་འདྲ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། སྤེན་པ་ཚེ་རིང་ལགས་ཁྱེད་རང་གི་ཚིག་ཁུག་སྤྲད་ནས་གི་དཔེ་དེ་ག་དུས་ཡིན་པ་ཡིན་ནའང་རྒྱབ་སྐྱོར་ཡོད་ཟེར་ནས་གི་དེ་འདྲ་གནས་ཆུང་སྐུ་རྟེན་གི་བྲིས་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་སྐུ་མདུན་ལ་མཚན་སྨད་ཡང་སེ་ཡང་སེ་བྱས་པ་ཙམ་ཙམ་མ་ཟད་ཐ་ན་2023ལོ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་སྐུ་མདུན་གྱི་དགའ་དགའ་གི་གནམ་ཐང་ནས་གི་གསུང་བཤད་པ་དེ་ཚོ་གཞུང་འབྲེལ་མ་ཡིན་པ་གི་དྲིལ་བསྒྲགས་རེད། གཞུང་འབྲེལ་གྱི་དྲིལ་བསྒྲགས་མ་རེད། སྐུ་མདུན་གྱི་གཞུང་འབྲེལ་ཨོ་ཕི་ཤལ་གྱི་དྲིལ་བསྒྲགས་བྱས་པ་མ་རེད། དེ་འདྲ་ཡིན་པ་སོང་ཙང་བརྩི་དགོས་ཡ་ཡོད་པ་མ་རེད། སྐུ་མདུན་བོད་ལ་ཕེབས་ཀྱི་རེ་བ་འདུག་ཟེར་ཡ་དེ་ཡང་བདེན་པ་མ་རེད། རྒྱ་ནག་གི་སྤྱིར་བཏང་གི་གནས་སྟངས་དེ་ཡག་པོ་མི་འདུག་སྐུ་མདུན་གྱིས་གསུངས་པ་དེ་བདེན་པ་མ་རེད། སྐུ་མདུན་གྱི་བཀའ་ཡིན་པ་ཡིན་ནའང་ཁོ་རང་གི་ཨོ་ཕི་ཤལ་ལི་གཞུང་འབྲེལ་གྱི་དྲིལ་བསྒྲགས་མ་བྱས་པ་ཡིན་ན་བརྩི་དགོས་ཀྱི་མ་རེད་ཟེར་གི་སྤེན་པ་ཚེ་རིང་ཁོ་རང་གི་བཀའ་མོལ་གནང་ཡོད་རེད། དེ་མ་ཟད་2016ལོ་དུ་བ་ལ་ཡིན་པ་ཡིན་ན་ད་སྐུ་མདུན་ལ་དཔེ་དེ་སྐྱོན་བརྗོད་བྱས་པ་དང་དགག་པ་བརྒྱབ་པ་སྐུ་མདུན་གྱི་ཞག་རྩི་གསུང་གི་འདུག་ནར་རྩི་གཏོང་གི་འདུག་དེ་འདྲ་བཀའ་མོལ་གནང་པ་དེ་རྒྱུ་ལྡན་ཡོངས་གྲགས་རེད་བ། དཔང་རྟགས་ཚང་མ་ཡོད་རེད་བ། ཡིན་པ་ཡིན་ནའང་གནས་ཆུང་སྐུ་རྟེན་གྱི་དེ་ཚོ་ཚང་མ་བོ་སྣང་མེད་བཏང་ནས་གི་ག་རེ་གསུང་གི་ཡོད་རེད་ཟེར་བ་ན་སྤེན་པ་ཚེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཆོལ་ཁ་གཏོར་གྱི་འདུག་འདྲ་མི་འདྲ་ཟེར་ནས་གི་འདི་ཡི་གེ་ནང་ནས་བྲིས་འདུག་ཆོལ་ཁ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ཁམས་པ་ལྐུགས་པ་རེད་ཟེར་ཡ་འདྲ་བོ་དང་ཨ་མདོ་དང་ཁམས་པ་དེ་ཚོ་དཔེ་དེ་བོད་པ་དག་མ་མ་རེད་ཟེར་ཡ་དང་མངའ་རིས་ཡང་བོད་པ་དག་མ་མ་རེད་ཟེར་ཡ་དང་དེ་ནས་ཨ་མདོ་ཡིན་པ་ཡིན་ན་ངོ་མ་ངོ་མ་ནི་གི་རྒྱ་མིའི་འོག་རེད་ཟེར་ནས་གི་དེ་འདྲ་གི་རྒྱ་ནག་དང་མཐུན་པ་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་གཞན་པ་འབྲི་ཆུའི་འོག་གི་ད་ཁམས་པ་དང་ཨ་མདོ་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་གི་བོད་པ་ཡིན་པ་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད་ནས་གི་ལོ་རྒྱུས་ལ་ཆོག་ཤེས་ནས་གི་དེ་འདྲ་གི་རྫུན་མ་ཞིག་ཡོད་རེད་བ། དེ་ནས་བོད་པ་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་གི་སྐད་ཆ་ཞིག་ཡོད་རེད། སྐུ་མདུན་གི་ཡང་སྲིད་གི་བདག་དབང་དེ་རྒྱ་ནག་ལ་རྩིས་སྤྲད་དགོས་ཀྱི་འདུག་ཟེར་ནས་གི་བཀའ་མོལ་དེ་འདྲ་གནང་བཞག་པ་ཡོད་རེད་བ། དེ་ཚོ་ཚང་མ་ལ་ད་ལྟ་གནས་ཆུང་སྐུ་རྟེན་གི་དགག་པ་ཡོད་མ་རེད། དེ་ལས་ལྡོག་སྟེ་ནི་གི་སྤེན་པ་ཚེ་ལ་རྒྱབ་སྐྱོར་བྱ་གི་ཡོད་རེད། ཆབ་སྲིད་ནག་པོ་འཁྲབ་ནས་གི་རྒྱབ་སྐྱོར་བྱེད་རྒྱུ་རེད་ད། དངོས་གནས་དྲང་གནས་གི་དེ་འདྲ་བཤད་ཀྱི་ཡོད་རེད་ད། ཡིན་པ་ཡིན་ན་ཡང་ད་ཁོ་རང་མི་དགའ་ས་དེ་ཚོ་ཡིན་ལ་ད་སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་གི་དཔེ་དེ། དགེ་ལུགས་པ་གི་མགྲིན་ཚབ་པ་རེ་ཟུང་གི་སྐུ་མདུན་ལ་མཚན་སྨད་བྱེད་གི་འདུག་ནི་གི་དེ་འདྲ་གི་ད་དགེ་ལུགས་པ་གི་མགྲིན་ཚབ་པ་ལ་མ་ཉེས་ཁ་གཡོག་བྱ་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། ངས་འོག་ཏུ་2023ལོ་སྤེན་པ་ཚེ་རིང་གི་སྐུ་མདུན་གི་གསུངས་པ་འདི་ཚོ་བདེན་པ་མ་རེད་ཟེར་ནས་གི་སྐུ་མདུན་ལ་སྐྱོན་བརྗོད་བྱས་པ་དེ་ཚོ་ངས་འོག་ཏུ་སྐུ་མདུན་གི་གསུངས་པ་དང་སྤེན་པ་ཚེ་རིང་གི་དེ་ལ་ལན་འདེབས་གནང་བ་ཚང་མ་འོག་ཏུ་བཞག་གི་ཡིན། རྣམ་པ་ཚོས་ཐུགས་སྣང་ཡོང་མཁན་དེ་ཚོས་གཟིགས་རྒྱུ་གི་རེ་བ་ཡོད། སྤྱིར་བཏང་གི་ད་ལྟ་གི་འོས་བསྡུ་སྐབས་དེ་ལ་ཡིན་པ་ཡིན་ན། གནས་ཆུང་སྐུ་རྟེན་གི་ཁ་བྱང་དེ་ལ་ཡི་གེ་བཏང་ནས་གི་དགེ་ལུགས་པ་གི་མགྲིན་ཚབ་པ་རེ་ཟུང་གི་སྐུ་མདུན་ལ་མཚན་སྨད་བྱེད་གི་འདུག་ཟེར་གི་དེ་འདྲ་བྱས་པ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ནས་ལྷག་པར་དུ་འོས་བསྡུ་སྐབས་འདི་བ་ལ་སྐད་ཆ་དེ་འདྲ་བྱས་པ་ཡིན་ན་འོས་བསྡུ་ལ་ཐེ་གཏོགས་བྱས་པ་དང་འོས་བསྡུ་ལ་ཤུགས་རྐྱེན་སྤྲད་གི་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་དངོས་གནས་དྲང་གནས་གི་སྐུ་མདུན་གི་མ་ནང་བཞིན་པ་གི་མང་གཙོ་ཡང་དག་པ་ལ་འགྲོ་མ་བཅུག་པ་བྱས་ནས་གི་ལྷ་དབང་རིང་ལུགས་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ཐེའོ་ཁི་ར་སི་གི་ལྟ་གྲུབ་ཏུ་ཁུར་ནས་འགྲོ་གི་འདུག་འདི་ཚོ་རྩ་བ་ཉིད་ནས་གི་ཡག་པོ་མ་རེད། སྐུ་མདུན་གི་མ་ནང་བཞིན་པ་གི་མང་གཙོ་དེ་ལ་འགོག་རྐྱེན་བཟོ་མཁན་དེ་སུ་རེད་ཟེར་བ་ཡིན་ན་རྡོག་རྡོག་དབང་ཆ་ཡོད་མཁན་གི་སྐུ་ངོ་དེ་ཚོ་དང་དབང་ཆ་ཡོད་མཁན་གི་སྐུ་ངོ་ཤོག་ཏོ་དེ་ཚོ་དང་ད་ཚིག་གཞན་པ་སྒང་ནས་ཞུས་པ་ཡིན་ན་སྐུ་དྲག་གསར་བ་ཟེར་གྱི་བ། སྐུ་དྲག་གསར་བ་ཟེར་དེ་དང་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ཨེ་སི་ཊེ་བྷི་ལི་ཤི་མེན་ཊི་ཟེར་དེ། དེ་ཚོ་སྐུ་མདུན་གི་མ་ནང་བཞིན་པ་གི་མང་གཙོ་དེ་ཡག་པོ་མ་འགྲོ་བཅུག་གི་ཡོད་མ་རེད། དེར་མ་ཟད་དབང་ཆ་མེད་མཁན་དང་མི་ཚེ་དཀྱུས་མ་ད་ང་ཚོ་འདྲ་བོ་དེ་ཚོ་སྐད་ཆ་ག་ཚོད་བཤད་པ་ཡིན་ནའང་། སྐུ་མདུན་གི་མ་ནང་བཞིན་པ་གི་མང་གཙོ་དེ་གཏོར་བརླག་གཏོང་པ་གི་ནུས་པ་ཡོད་མ་རེད་པ། ནུས་པ་ཡོད་མཁན་དེ་སུ་རེད་ཟེར་བ་ཡིན་ན། དབང་ཆ་ཡོད་མཁན་གི་སྐུ་ངོ་གི་ཤོག་ཏོ་དེ་རེད་པ། དེ་ཚོ་སྐུ་མདུན་གི་མ་ནང་བཞིན་པ་གི་མང་གཙོ་དེ་སྒེར་བདག་བྱེད་ཐུབ་ཀྱི་ཡོད་རེད། སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། ལྷ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། སྐུ་མདུན་གི་མཚན་དེ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། ཁོ་རང་ཚོའི་རྒྱབ་སྐྱོར་དང་སྟོབས་ཤུགས་ཆོལ་ཁ་དེ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གནས་ཆུང་སྐུ་རྟེན་གི་དངོས་གནས་དྲང་གནས་གི་མ་ཞ་ཡི་ནང་བཞིན་པ་དེ་ཕྱོགས་གཅིག་ལ་ལྷུང་ནས་གནས་ཆུང་གི་མཚན་དེ་དཔེ་དེ་བེད་སྤྱོད་ལོག་པ་བཏང་ནས་གི་གནས་ཆུང་གི་མཚན་དང་སྙན་གྲགས་དེ་རྩ་མེད་བཟོ་བྱེད་ལ་ཁོ་རང་གི་བེད་སྤྱོད་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ཡིན་ན་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད། ག་རེ་ཟེར་བ་ན་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གནས་ཆུང་ཡིན་ན་འདྲ་གི་འདུག་དེ་དང་འདྲ་བའི་བོད་པ་གི་ལྷ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་བོད་པ་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་གི་ལྷ་རེད། བོད་པ་མང་པོ་ཞིག་གིས་དེ་ལ་གུས་བཀུར་བྱེད་ཀྱི་ཡོད་རེད། དེ་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ནས་གི་དེ་ནས་བེད་སྤྱོད་ལོག་པ་བཏང་ནས་གི་བོད་པ་དེ་ཚོའི་མགོ་སྐོར་གཏོང་བྱེད་དང་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་བྱེད་མང་གཙོ་སྒེར་བདག་བྱེད་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན་དེ་ནས་རིམ་པ་བཞིན་དུ་གི་ལྷ་དེ་ཚོ་དང་ལྷ་དེ་ཚོའི་མཚན་དེ་ཚོ་བོད་པའི་སྤྱི་ཚོགས་ནང་ནས་གི་དཔེ་དེ་མེད་པ་འགྲོ་ཡ་དང་དེ་ནས་ལྷ་གི་མཚན་ཐོས་པ་ཙམ་དུ་མི་མང་པོ་ཞིག་གིས་རྣམ་རྟོག་ཟ་དགོས་ཡ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ལྷ་དེ་ཚོའི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ངས་སྐད་ཆ་བཤད་ཀྱི་ཡོད། འོས་བསྡུ་ལས་ཁུངས་ཡིན་པ་ཡིན་ནའང་ད་ལྟ་གནས་ཆུང་སྐུ་རྟེན་གྱི་གནས་ཆུང་གི་མཚན་དེ་བེད་སྤྱོད་ལོག་པ་བཏང་ནས་གི་བོད་པ་གི་འོས་བསྡུ་ལ་ཐེ་གཏོགས་བྱེད་པ་འདི་དག་ངེས་པར་དུ་དོ་སྣང་བྱེད་དགོས་པ་དང་སྟངས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་འདི་དང་། རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག་འདི་དུས་ཚོད་སྐྱེལ་བཟོ་རོགས་ཅིག་དང་། ཨ་ཅིག་མགོ་སྐོར་རོགས་ཅིག་དང་བྱས་ཅིག་ཡིན་མདོག་མདོག་རོགས་ཅིག་བྱས་ཅིག་འདུག་འདུག་ཤག་དུས་ཚོད་སྐྱེལ་བཟོ་རོགས་བྱས་པ་ཡིན་སུ་གཅིག་ལ་ཕན་ཐོགས་གང་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་ལས་ཀ་བྱས་པ་ཡིན་ནའི་བརྟན་པོ་བྱེད་དགོས་ཡ་དང་ལྷིང་པོ་བྱེད་དགོས་ཡ་དེ་གལ་ཆེ་བོ་རེད། Now China changing. ང་ཚོ་རྒྱ་ནག་འགྱུར་བ་འགྲོ་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་དངོས་ནས་རེད་བ། རྒྱ་ནག་འགྱུར་བ་མ་འགྲོ་འགྲོ་སོང་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་གི་འགྱུར་བ་ཅིག་བཟང་ཕྱོགས་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཆིབས་གནང་པ་ཡིན་ནའི་ཁོ་གནང་སྟབས་བདེ་བོ་ཡོང་གི་རེད་ལ། ཨ་ནི་ཅིག་བཀའ་མོལ་འདྲ་བོ་དེ་ནས་ཞུ་བ་ཡིན་ནའི་ཁོ་ཞུ་ས་ཅིག་ཡོང་གི་རེད་བ། ད་ལྟའི་འདུག་བལྟས་པ་ཡིན་ན་གྱང་ཅིག་ལ་བལྟས་བསྡད་ཀྱི་ཡོད་བཟོ་ཅིག Also, is it Chinese? Officially or unofficially, you see contract with me. Okay. 合起来。 ང་ཚོ་བརྒྱུད་ལམ་གཞན་པ་ན་གཞུང་འབྲེལ་བརྒྱུད་ལམ་ཡོད་ད་ལྟ་འབྲེལ་བ་ཁོ་རང་ཚུགས་ཡོད་མ་རེད། ཞི་མོལ་ཞིག་ད་ཕར་བཞག་བྱས་དེ་བཞིན་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དེ་འདྲ་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ཡོད་རོགས་ལ། བཙན་འདུག་ག་སོ་ཀ་ཀ་གནམ་ཐང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོའི་ངོས་ནས་གྲོས་མོལ་བྱས་ལ་ཡ་གྲ་སྒྲིག་ཡོད་ཟེར་ནས་བཀའ་ཕེབས་ཡོད་རོགས་ལ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་པ་ནས་གཞུང་འབྲེལ་མིན་པ་ནས་དེ་འདྲའི་གི་ཚུར་འདུག་སེ་འབྲེལ་བ་གནང་གི་འདུག་ལབ་ནས་བཀའ་ཕེབས་ཡོད་རོགས་ལ། ད་ནང་བཞིན་ཁོང་སྲིད་སྐྱོང་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡ་BBC་གི་ཧར་ཊོག་དེའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་ལྷན་དུ་གྲོས་མོལ་བྱས་ལ་ཡ་ད་ཅིག་བརྒྱུད་ལམ་ཅེ་ནལ་ལ་ཧོ་རོགས་ན་ཡོད་ཟེར་ནས་གསུངས་ཡོད་རོགས་ལ། དེའི་སྐོར་ལ་ཡ། དང་པོ་འདི་གསལ་པོ་ཅིག་ཞུས་ན་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུ་སྒེར་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་མར་བཀའ་སློབ་ཅིག་གནང་པ་ཡིན་ན་ད་འདི་སི་ཊེ་ཊི་མེན་ཊི་ཟེར་ཡ་ཅིག་བསྒྲགས་གཏམ་ཟེར་ཡ་ཅིག་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་རང་ཆེད་མངགས་གནང་ཅིག་ད་ད་ལྟ་འདི་ཚོ་མང་ཆེ་ཅིག་སྐུ་མདུན་ཡར་མར་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཚགས་པར་རྒྱག་མཁན་གྱིས་ཡང་བཅར་འདྲི་ཞུས་བྱས་འདི་ལ་ཡང་བཀའ་ལན་གནང་བཞག་པ་ཅིག་རེད་མ་གཏོགས་ཡང་ང་ཚོ་ཅིག་དེ་ག་རང་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་བཀའ་ཁྲིད་གནང་དགོས་ཀྱི་འདུག་ཟེར་གནང་བཞག་པ་དེ་འདྲ་མ་རེད། འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཚགས་པར་ནང་ཐོག་མ་ཐོན་ཡོང་དུས་ཙམ་པ་ལ་བཅར་འདྲི་འདུག་ཞུས་རེད། ཨ་ནི་བཀའ་ལན་འདུག་མར་གནང་རེད་ཟེར་ཐོན། ཨ་ནི་རིམ་པས་རིམ་པས་ནས་ཚགས་པར་གཅིག་ནས་གཅིག་གཅིག་ནས་གཅིག་མར་བརྒྱུད་འགྲོ་དུས་ཙམ་པ་ཨ་ནི་ག་ཅེ་མ་སོང་ནས་ཆེད་མངགས་རྒྱལ་བ་རིན་པོ་ཆེ་གིས་འདི་མར་བཀའ་གནང་པའི་བཟོ་འདྲ་ཅིག་འདི་གཉིས་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། བས་འདི་བཤད་པ་ཡིན་ན་ང་འདྲ་བོ་བྱས་པ་ཡིན་ན་ཆོལ་ཁ་གསུམ་གྱི་ངོ་བོ་དེ་གནས་དགོས་ཀྱི་རེད་ཟེར། ང་ངའི་པཱ་ལགས་མདོ་སྨད་ནས་ཡིན་པའི་རྒྱུ་མཚན་ནི་ང་རྩ་བ་ཉིད་ནས་བཤད་ཀྱི་མེད་ད། རྩ་བ་ཉིད་ནས་སྐད་ཆ་མ་རེད་དེ། འདི་ད་ལྟའི་གི་རྒྱ་ནག་གཞུང་གི་བོད་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་བོད་རང་སྐྱོང་ལྗོངས་གཅིག་པོ་མ་གཏོགས་ཅིག་རྒྱ་ནག་ངོས་འཛིན་བྱེད་ཀྱི་ཡོད་མ་རེད། འབྲི་ཆུ་ཤར་གྱི་ཁམས་དང་ཨ་ནི་མདོ་སྨད་ཀྱི་ས་ཆ་ཡོངས་རྫོགས་བོད་ཟེར་དུས་ཙམ་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་པ། ང་ཚོ་བོད་པ་དེ་གས་དེ་བོད་ཟེར་དུས་ཙམ་པ་བོད་ཆོལ་ཁ་གསུམ་དེ་ངོས་འཛིན་བྱེད་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་ཆོལ་ཁ་གསུམ་གྱི་སྐུ་ཚབ་དགོས།